གཟིགས་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཚོས་དུས་ཐོག་ཏུ་འཇའ་ཚོན་སྣ་ལྔའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཕལ་ཆེར་ལེ་ཚན་འགོ་ཚུགས་པ་དང་ལྷན་རྒྱས་ཚོས་ཡང་ང་ཚོའི་ད་རིང་ལེ་ཚན་དེ་ཡང་ཡ་མཚན་ཆེན་པོ་ཞིག་སྐྱེ་མདོག་ཁ་པོ་རེད། ད་ག་རང་རེད། དེ་རིང་ཡིན་ན་ང་ཚོ་ལྷ་སའི་གི་གནམ་གྲུ་འབབ་ཐང་ལ་ཡོད། ད་འོ་ན་ང་ཚོ་དེ་ཡང་ཡོང་བྱས་ག་རེ་བྱས་རེད་ཟེར་ན། ང་ཚོ་གཞན་དག་གི་གདན་ཞུས་ལྟར་བྱས་དེ་རིང་ང་ཚོ་ཕྱི་ལོགས་ལ་ཐོན་འགྲོ་མཁན་ཡིན། ད་འོ་ན་ང་ཚོ་ག་པར་འགྲོ་མཁན་ཡིན་ན་ཟེར་ན། ཏོག་ཙམ་ནས་ལྷན་རྒྱས་ཚོས་མཁྱེན་གྱི་རེད། ང་ཚོ་ཐོན་འགྲོ་གི་ཡིན། གཟིགས་མོ་བ་ལྷན་རྒྱས། ལབ་ཅིག་ཁྱེད་ལ་དགའ་བསུ་ཞུ་རྒྱུ་ཡིན། ལྷན་རྒྱས་ཚོ། སྐད་ཆ་འདི་དོན་དག་ག་རེ་ཟེར་གྱི་ཡིན་ན་ཧ་གོ་ཡིན་ན་མེད་ན། འདི་ཡིན་ན་ད་ལྟ་ང་ཚོ་བསུ་ག་ཡོང་མཁན་གྱི་ཁ་ལོ་བའི་མདུན་ནས་སྦྱངས་པའི་གི་སྐད་ཆ་དུམ་བུ་ཞིག་དེའི་ནང་དོན་གཙོ་བོ་དེ་ག་རེ་ཟེར་བ་རེད་ཟེར་ན། ཀླུ་ཆུ་ཁྱེད་ལ་དགའ་བསུ་ཞུ་གི་ཡིན་ཟེར། ཀླུ་ཆུ་ཟེར་ན་ག་རེ་རེད་ཟེར་ན། ལྷན་རྒྱས་ཚོ་གཟིགས་གནང་དང་། ད་ལྟ་འདི་ང་རང་ཚོ་མཐོང་ཡས་ཡོད་པའི་གི་ལུང་པ་འདིའི་མིང་ལ་ཡ་ཀླུ་ཆུ་ཟེར་གྱི་ཡོད་རེད། མ་གཞི་བྱས་པ་ཡིན་ན་ང་རང་ཚོ་ལྷ་ས་ནས་ཀླུ་ཆུའི་བར་ལ་ཡ་བར་ཐག་ལེ་བར་1000་གི་ཆོད་རེད། མ་ཟད་ཀླུ་ཆུ་འདི་ཡིན་ན་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་གནས་པའི་གི་རྫོང་གཅིག་གི་མིང་རེད། ཀླུ་ཆུ་རྫོང་ཟེར་ཡ་རེད། ད་ང་རང་ཚོ་ལེ་བར་གྱི་བར་ཐག་སྟོང་ཕྲག་ཆོད་པ་ཡིན་ནའི་ལས། ད་ལྟ་འགྲིམ་འགྲུལ་འདི་སྟབས་བདེ་པོ་ཡོད་ཙང་ང་ཚོ་ཆུ་ཚོད་2་གོང་ལ་ལྷ་ས་ལ་ཡོད་ནའི་ལས། ད་ལྟ་ཡིན་ན་ཀླུ་ཆུ་ཡ་སླེབས་ཚར། དངོས་གནས་རང་གི་སྟབས་བདེ་པོ་ཞེ་དྲག་རེད་པ། ད་འོ་ན་ཀླུ་ཆུ་ཟེར་ཡ་དེ་ག་འདྲས་ཐོགས་པ་རེད་ཟེར་ན། ལྷན་རྒྱས་གཟིགས་གནང་དང་། ད་ལྟ་ང་ཚོའི་གི་བརྙན་ཡོལ་གྱི་ཤེལ་སྒོ་བརྒྱུད་བྱས་གཟིགས་ཐུབ་ཡ་གི་ཆུ་འདིའི་མིང་ལ་ཡ་ཀླུ་ཆུ་ཟེར་གྱི་ཡོད་རེད། བྱས་ཙང་གི་ཆུ་འདིའི་མིང་འདི་ལུང་པ་དེའི་ཐོགས་བྱས་ཡིན་ན་ཀླུ་ཆུ་རྫོང་ཟེར་བཤད་རེད། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཆ་ཞབས་ཀྱུ་ཆུ། ད་འོ་ན་ང་ཚོ་ཀླུ་ཆུ་ཡ་ག་རེ་བྱེད་ག་ཡོང་པ་རེད་ཟེར་ན། སང་ཉིན་ཡིན་ན་ཀྲུང་གོའི་གི་ཀླུ་ཆུའི་སྐབས་ལྔ་པའི་གི་སྒོར་གཞས་འགྲན་བསྡུར་དང་ཤོང་ལུང་དུས་སྟོན་གྱི་འགོ་འཛུགས་མཛད་སྒོ་ཚོགས་ཡ་རེད། ང་ཚོ་ཡིན་ནའི་ལས་གདན་ཞུས་ལྟར་བྱས་རྗེས་ས་ཆ་ད་ག་འབྱོར་ཡིན། ད་འོ་ན་སང་ཉིན་གྱི་འགོ་འཛུགས་མཛད་སྒོ་དེ་ག་འདྲས་ཡོད་ན་ང་རང་ཚོ་རེ་སྒུག་ཟེར་ན། གཟིགས་མོ་ལྷན་རྒྱས། ཀྲུང་གོའི་ཀླུ་ཆུའི་སྐབས་ལྔ་པའི་གི་སྐོར་བྲོའི་འགྲན་བསྡུར་དང་ད་ག་ནང་བཞིན་གྱི་ཤོང་ལུང་དུས་སྟོན་གྱི་འགོ་འཛུགས་མཛད་སྒོ་དེ་དེ་རིང་དངོས་སུ་ད་ག་ཡ་འགོ་ཚུགས་ཡ་རེད། ལྷན་རྒྱས་ཚོ་གཟིགས་གནང་དང་། ངའི་རྒྱབ་ལོགས་ལ་ཡིན་ན་ད་ལྟ་མི་མང་པོ་འཛོམས་འདུག་ལ། ད་ང་རང་ཚོའི་གི་ཨ་ནི་འཁྲབ་རའི་གི་སྒོ་ནས་ཡིན་ནའི་ལས་གཟིགས་མོ་བ་དང་འཁྲབ་སྟོན་པ་མང་པོ་ཞིག་འཛུལ་ཡོང་གི། ད་འོ་ན་དེ་རིང་དེ་ཡང་ངོ་མཚར་ཆེ་བའི་ལྟད་མོ་ག་རེ་འཁྲབ་དགོས་ན་ཟེར་ན། ང་རང་ཚོ་ཏོག་ཙམ་ནས་མཇལ་ཡོང་། 我宣布，中国陆区第五届锅庄舞展演及香浪节开幕。ལྷན་རྒྱས། ད་ལྟ་ང་རང་ནས་གུར་གྱི་མདུན་ལ་ཡོད། ད་ང་ཚོས་ཀྱི་འགོ་འཛུགས་མཛད་སྒོའི་གི་དུས་སྟོན་གཏོང་བའི་གི་པར་རོ་དེ་ང་རང་ཚོ་གུར་ནང་ལ་ཕྱིན་རྗེས་ཁོ་རང་ཚོའི་གི་ཚོར་བ་སྐྱེ་སྟངས་ག་འདྲ་ཡིན་མིན་ཅིག་གཟིགས་ག་ཐད། ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨོ་ཡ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 ོ། ཨོ་ཨོ། ཁྱོད་ཚོ་ཚང་མ་འདིར་བ། ཀླུ་ཆུ་བ་རེད་བ། རེད། ཀླུ་ཆུ་བ་རེད་བ། ཡ་ཡ། ང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ནས་ཡིན། ཡ་ཡ་ཡ། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཚོའི་སྒོར་གཞས་འགྲན་བསྡུར་ངོ་མ་ཡག་འདུག་སྒོར་གཞས་ཡག་པོ་སྒོར་གཞས་ཡག་པོ་འདུག་ཡོད་རེད། ཡག་པོ་འདུག་ཡག་པོ་འདུག་ང་རང་ཚོ་སྒོར་གཞས་དེ་མཚོན་སོང་ན་ཀྲུང་གོའི་སྐོར་བྲོ་ཕ་ས་ཟེར་དེའི་སྒོར་གཞས་ཀྱི་ལོ་རྒྱུས་དང་ཧ་ཅང་ཡག་པོ་ཡོད་ནི་རེད། རེད་རེད་རེད་རེད། ལོ་རྒྱུས་ཡང་རྒྱུན་རིང་པོ་ཡོད་རེད་བ། ཡོད་རེད། བྱས་ཙང་ང་ཚོའི་གི་ལྷ་སའི་སྐད་རྒྱབ་ན་གོ་གི་འདུག་གས། གོ་ཡོད་རེད། གོ་གི་ཡོད་རེད་བ། ཨོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཚང་མ་ལྟ་གི་ཡོད་རེད། ཨོ་ཡ། ཨོ་ང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་བོད་སྐད་འཕྲིན་ལམ་གྱི་ཡིན། ཨོ་རྗེས་མ་ཁྱེད་ཚོ་ལྷ་སར་ཡོང་ན་ཤོག་ཨ། ཡ་ཡ། ཡ་ཡ་ཡ། ཡ་གཙོ་བོ་ད་ལྟ་གུར་གྱི་ནང་ལ་དེ་རྩེད་མོ་ག་རེ་རྩེ་རེད། ད་གླུ་ལེན་རེད། བྲོ་འཁྲབ་རེད། ཡ་གླུ་ལེན། ད་ཆང་འཐུང་རེད། ཨོ་ཆང་འཐུང་རེད། ཨོ་ཡ་ཡ་ཡ། ད་ང་ཚོ་ལྷོ་ཕྱོགས་སླེབས་པ་ད་འདིར་བ་ཁག་པོ་རེད་བ། ད་ཁྱེད་རང་ཚོས་ཨ་ནི་ཁྱེད་རང་ཚོ་ཁྱད་ཆོས་ལྡན་པའི་གི་གླུ་དང་ཞབས་བྲོ་འདི་འདྲ་ག་འདྲ་ཡོད་ན། ང་ཚོ་འཁྲབ་སྟོན་བྱས་འགྲིག་རེད། གླུ་ཡིན་ཐ་ཚི་དེ་ད་ཁིར་ཀ་ཆང་འདྲེན་གི་དུས་སྐབས་སུ་ཆང་གླུ་འདྲ་འདྲ། ཟ་མ་འཇོག་གི་དུས་སྐབས་སུ་ཟས་གླུ་འདྲ་འདྲ། ཡ་ཡ་ཡ་ཡ། གླུ་གཞས་རྣམ་པ་སྣ་ཚོགས་ཡོད་རེད། དེ་ནས་བྲོ་ཡིན་ན་ཁྱོད་ད་སྐོར་བྲོ་འདི་གཙོ་བྱས་དེ་ནི་རེད། དེ་ནས་དེང་རབས་ཀྱི་ཞབས་བྲོ་ལ་སོགས་པ་སྐོར་བྲོ་ཡང་ཞིག་ཧ་ཅང་རྣམ་པ་སྣ་ཚོགས་ཡོད་རེད། ཡ་ཡ་ཡ། ཆང་ལ་ཆང་གཞས། ཨ་ནི་ཁ་ལག་ཟེར་དུས་ཙམ་པ་ཡང་ཟས་རིགས་ཀྱི་གཞས་བཏང་ཡས། ད་ད་ག་ནང་བཞིན་གྱི་ཡང་ང་རང་ཚོ་སྐོར་བྲོ་མ་འདྲ་བ་མང་པོ་ཅིག་ཡོད་རེད་བ། ཨོ་རེད། ཡ་ཡ་ཡ། ཀྲུང་གོ་སྐོར་བྲོ་ཕ་ས་འདི་ཐོན་སྟངས་དེ་འདི་ཆུ་ཤ་ཟ་དགོས་ནི་རེད། ཆང་འཐུང་དགོས་ནི་རེད། རེད་རེད་རེད། དེ་བཞིན་དུ་གླུ་ལེན་དགོས་ནི་རེད། བྲོ་འཁྲབ་དགོས་ནི་རེད། ཡ་ཡ། རེད་གོ་རེད་གོ་རེད་གོ། ཡ་ཡ། ཨ་ནི་ང་བྲོ་བ་ཞིག་ལྟ་ཡིན། ཡ། ཤ་ཟས་བྲོ་བ་ཅིག་ནི། རེད་རེད་རེད། ཡ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཤ་དེ་ག་གི་ཤ་རེད་གོ། ལུག་ཤ་དང་སྐམ་ཤ་སྣ་ཚོགས་ཡོད་རེད། ཨོ་འདི་ལུག་ཤ་རེད་བ། དེ་ལུག་ཤ་རེད། ཨོ་ཡ་ཡ་ཡ། གཟིགས་ན་ལྷན་རྒྱས་ཚོ། ཁོ་ན་ཚོའི་གི་ཀླུ་ཆུའི་གི་ལུག་ཤའི་བྲོ་བ་ག་འདྲས་ཞིག་བལྟས། ཨོ། ཚི་ལུ་བལྟས་སོ་བ། བྲོ་བ་དེ་ཧ་ཅང་ཞིམ་པོ་ཡོད། བྲོ་བ་ཨེ། ཚོད་ལྟ་ཞིག་བལྟས་ཡིན་ད། ཅིག་ཟས་རྗེས། ཁྱོད་མ་སོང་གི་ང་འགྲམ་ཆུ་ལྡང་གི་གི། རེད་རེད། ཁྱོད་ཚོས་དེ་ཞིམ་པོ་འདུག་ཅི་ཟེར་རེད། ག་འདྲ་ཟེར་རེད། ཞིམ་པོ་འདུག་ཞིམ་གི། ཞིམ་གི་ཟེར། ཨོ། ང་ཚོ་ཞིམ་པོ་འདུག་ཟེར། ཞིམ་པོ་འདུག་ཡང་ན་ཞིམ་པོ་ཞེ་དྲག་ཡོད་རེད། རེད། ཞིམ་པོ་ཞེ་དྲག་ཡོད་རེད། ཁོ་ན་ཚོ་གཙོ་བོ་དེ་འདིར་བ་འབྲོག་པ་སོང་ཙང་། མཆོད་ཡས་དེ་ནི་ཤ་མར་ཐུད། ཨ་ནི་ད་ག་ནང་བཞིན་གྱི་རྩམ་པ་དང་ང་རང་ཚོའི་གི་རྒྱུ་མ་ལ་སོགས་པའི་གི་ད་འབྲོག་པའི་གི་ནམ་རྒྱུན་གྱི་མཁོ་ཡས་གི་དེ་གི་ཚང་མ་མཆོད་ཀྱི་ཡོད་པ་འདྲ། ཤ་བྲོ་བ་ཆེན་པོ་ད། འོ་མ་ད། ད་རུང་ཆང་ཡོད་རེད། ཆང་ཨེ། ཡོ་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 ཡོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ཡ་ཆང་། ཨོ་ཨོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ཡོ། འདི་ཆང་ཨེ་རེད། ང་ཚོས་ཆང་འདྲེན་གོ་དུས་སྐབས་སུ་ཆང་གླུ་ལེན་ནི་རེད་ཡ། ཨོ་ཡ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 ོ། ཁྱོད་ཆང་གླུ་ཟིག་འཇོག་གོ། རེད་རེད། ང་སྐར་ཆ་དྲི་བ་གཅིག་ཡོད། འདི་ཆང་རེད་བ། ཨོ། ཆང་རེད་བ། ནས་ཆང་རེད། ནས་ཆང་ཨེ། ཀླུ་ཆུའི་ནས་ཆང་། ཨོ་ལྷན་རྒྱས་གཟིགས་དང་། ཀླུ་ཆུ་ས་ཁུལ་ནས་ཁུར་གི་ཐོན་སྐྱེད་ཡིན་ནོ་གི་ཆང་ཟིག་རེད། ཨོ་ཡོ་ཡོ། འདི་ཁོ་རང་ཚོ་ཀླུ་ཆུ་གི་གཉེར་ནས་ཀྱི་ཆང་རེད་ས། ཆང་། ནམ་རྒྱུན་ང་རང་ཚོ་ཆང་ཟེར་ན་ཏོག་ཙམ་ཉོག་ཙམ་ཡོད་རེད་བ། ད་ཡིན་ནའི་ལས་ཁོ་རང་ཚོ་ཆང་ལ་གཟིགས་ཏེ་དེ། དྭངས་སིག་སིག་རེད་ཤག་འདུག་ག་དེ། ཐེངས་མ་དང་པོ་བཏུང་ན་གསུམ་བཏུང་དགོས་རེད་པས། ཨོ་གསུམ་བཏུང་དགོས་རེད། གསུམ་བཏུང་དགོས་རེད། ཡ་ཡ། མགྲོན་པོ་གལ་ཆེན་ཟིག་ཐོན་བཏང་ན་ད་ངེས་པར་དུ་གསུམ་བཏུང་དགོས་ཡོད་རེད། ཡ་ཡ་ཡ། གསུམ་གསུམ་གསུམ་གསུམ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཆང་གཞས། ཨོ་ཡ་ཡ། ང་ཆང་གཞས་ཉན་ཡིན། སྣང་བ་སྐྱིད་པ་གཅིག་སོ། སྣང་བ་སྐྱིད་པ་གཉིས་སོ། སྣང་བ་སྐྱིད་པ་གསུམ་གསུམ། གཟིགས་མོ་ལྷན་རྒྱས། ད་ལྟ་སྒོར་གཞས་འགྲན་བསྡུར་དང་གཤོང་ལུང་དུས་སྟོན་གྱི་འགོ་འཛུགས་མཛད་སྒོ་དེ་དངོས་སུ་འགོ་ཚུགས་སོང་། ད་རེས་ཀྱི་འགྲན་བསྡུར་ནང་ལ་ཡིན་ན་ང་རང་ཚོ་བོད་ལྗོངས་དང་ཡུན་ནན། སི་ཁྲོན། མཚོ་སྔོན་བསྡོམས་པས་ཀྱི་ཞིང་ཆེན་ལྔའི་གི་ཁྱོན་བསྡོམས་རུ་ཁག་29་གི་མི་གྲངས་1800་ལྷག་ཙམ་ཅིག་འགྲན་བསྡུར་ནང་ལ་ཞུགས་ཤག་ད་རེས་ཀྱི་སྔོན་ལ་ཡང་ང་རང་ཚོ་འགོ་འཛུགས་མཛད་སྒོ་འདིའི་ནང་ལོགས་ལ་ཡང་ངོ་མཚར་ཆེ་བའི་ལྟད་མོ་ག་འདྲ་ཡོད་མེད་ཅིག་གཟིགས་གནང་དང་། གཟིགས་མོ་ལྷན་རྒྱས། ད་ལྟ་ཡིན་ན་དགོང་མོའི་གི་ཆུ་ཚོད་9་པ་ཡོལ་ཙམ་རེད། ལྗང་པའི་གི་ཀླུ་ཆུ་གི་རྩྭ་ཐང་སྟེང་ལ་ཡིན་ན་དེ་ཡང་མང་ཚོགས་ཚོས་ལྡིང་པའི་གར་སྟབས་ལ་བརྟེན་ནས་ཡིན་ན་མེ་ཕུང་གི་སྒོར་གཞས་འཁྲབ་ཡ་ལ་ཡང་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་རེད། ད་བྱས་ན་གཤམ་ལ་ཡིན་ན་ང་རང་ཚོས་མཉམ་པོ་མྱོང་རོལ་བྱེད་ག་ཐེབས། གཟིགས་མོ་ལྷན་རྒྱས། ད་ཐེངས་ཀྱི་འཇའ་ཚོན་སྣ་ལྔའི་ལེ་ཚན་འདི་ཡིན་ན་ང་ཚོའི་འཁྲུག་ཆ་དོད་པའི་གི་མེ་ཕུང་གི་སྒོར་གཞས་དེ་དང་འབྲེལ་བྱས་ཡིན་ན་ཁམས་བདེ་ཁ་ཞུ་གི་ཡིན། ང་རང་ཚོ་སང་ཉིན་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་གོ།